ལེ། ད་ང་ད་ལྟ་དེ་ཀོ་ལེ་གལ་གྱི་རྫོགས་ཆེན་གྱི་ཀམ་པི་ལེག་སི། རྫོགས་ཆེན་དགོན་པ་བྱས། ཨ་ནི་ཀམ་པི་ལེག་སི་གསར་པ་དེ་འགྲམ་སླེབས་བསྡད་ཡོད། དེ་ཨ་ནི་ད་ཀམ་པི་ལེག་སི་གསར་པ་ཟེར་ཚར་ཡིན། དེ་པར་ཀིང་ཟེར་གི་ཟེར་རེད། པར་ཀིང་བྱས། ཨ་ནི་དེ་ཟ་ཁང་གསར་པ་པོ་ཏ་ལ་བྱས། ཨ་ནི་དེ་བ་ལ་དེ་བདེ་སྐྱིད་ཀ་ལེག་ཤན་ཨེན་གིཕ་ཤོབ་ཟེར་རིགས་རེད་ཤག་རྒྱན་ཆ་དང་དེ་འདྲས། ཕྱི་ལོགས་ནས་སྤྲོ་འཆམ་སླེབས་མཁན་ཚོ་ལ་ནི་རྔན་པ་ཡིན་དེ་ཉོ་ཡས་འདི་རེད་ཤག་འདི་ནང་བཞིན་ད་ཁ་སང་ཉེ་ཆར་རང་ཁ་སང་ད་ལྟ་གཟའ་ལྷག་པ་དེ་ལ་ཚོང་ཁང་གསར་པ་ཞིག་ག་ལ་རེད། ཧི་མ་ལ་ཡ་ཀ་ལེག་ཤན་རེད་ཅིག་ཚོང་ཁང་གསར་པ་ཞིག་སྒོ་ཕྱེ་རེད། འདི་བ་ལ་དེ་དོ་ཌིར་ཀེཕ་ལ་ནི། ད་ཀམ་པི་ལེག་སི་མང་ཆེ་ཚང་མ་སྒོ་ཕྱེ་ཚར་འགྲོ་རེད་ཤག་ད་དེ་རིང་དེ་ཀོ་ལི་གལ་གྱི་མགོན་ཁང་ལ་འཕྲིན་བཅོལ་ཞིག་བཏང་ག་སླེབས་ཡིན། ཡ་ཡ། འཕྲིན་བཅོལ་བཏང་ས་སོ། ད་འཕྲིན་བཅོལ་བཏང་ས་ལ་རྒན་གཞོན་མེད་པ། དམིགས་བསལ་ལོ་གཞོན་པ་དཔེ་མང་པོ་སླེབས་ཤག་སློབ་གྲྭ་ཕྲུ་གུ་དང་ལོ་གཞོན་པ། ཨེ་འདི་རེད། ཀོ་ལི་གལ་གྱི་ཕོ་བྲང་གི་ཁོར་ཡུག་རེད། ཨེ་འདི་སྒང་ལ་ཕོ་བྲང་ཡོད་རེད། ཕོ་བྲང་། མགོན་ཁང་གི་ཕྱི་ལོགས་ལ་དེ་ཀེ་ལ་བཙོང་མཁན་བྱས། མུ་ནེ་ཨ་མ་དང་མུ་ནེ་ཨ་མ། ཡ་ཡ། འདི་ཀོམ་པི་ལེག་སི་གསར་པ་འདི་རེད། ཀོམ་པི་ལེག་སི་གསར་པ། ཨ་ནི་ཀོམ་པི་ལེག་སི་སྒང་དེ་ཁང་པ་དེ་ཚོ་ཕ་གི་ལོ་ཇིང་རེད་ལབ་འདུག་གེ་སི་ཧའུ་སི། གཟའ་ཉི་མ་ཞོགས་ཀས་སྔ་པོ་བྱས། ཨ་ནི་ཁ་སང་ངས་དེ་ཕཱམ་ཧའུ་སི་ལ་བཏོན་ཡོད། དེའི་ནང་ལ་སྲན་མ་བཏབ་རྒྱུ་ཞིག་བཏོན་ཡིན་པ། དེ་ད་ལྟ་དེ་སྲན་མ་ཡག་པོ་ཞེ་པོ་ཅིག་སྐྱེས་ཤག་ད་དེ་ཆེན་པོ་ཆགས། ད་ཟ་ཡ་དུས་ཚོད་སླེབས་ཚར་ཤག་དེ་རིང་མར་སྲན་མ་དེ་བཀོག་བསམ་སོང་། སྲན་མ་སའིཌ་གཅིག་ནས་དེ་གམ་རག་སོང་། ད་དེ་ནས་སྡོང་པོ་དེ་ཚོ་ནས་བཀོག་ཡིན་པ། ད་སྡོང་པོ་གཞན་པ་ནས་བཀོག་སྡོང་པོ་གཞན་པ་གི་སྲན་མ་དེ་ཚོ་རེད། སྲན་མ་དེ། སྲན་མ་དཔེ་ཡག་པོ་སྐྱེས་པ། ས་དེ་བཅུད་ཆེན་པོ་ཡོད་དུས་ར། ཨ་ནི་ཆུ་དང་རྩྭ་དེ་གི་ཏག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 ་དེ་ཚོ་ལ་བཏོན་ཡོང་དུས་དེ། སྲན་མ་འདི་འདྲ་རེད། ད་དེ་རིང་བཀོག་ཡ་ཡིན། སྲན་མ་བཀོག་གི་ཡོད། དེ་སྲན་མ་ནང་ལོགས་ལ་ཨེ་འདྲ་སྐྱེས་ཤག་ཡ་ཡ། འདི་ས་འདི་ལ་བ་ལུད་འདི་ཡོད་ར། འོ་འདི་མང་པོ་བླུགས་ར། ད་སྲན་མ་འདི་དེང་སང་གི་སྐད་ཆ་བཤད་ན་ཨོར་གེ་ནིག་ལབ་དེ་རེད། ཕུལ་ཁོ་ར་ནང་གི་ལ་བཏབ་ཡིན་དུས་ར། འདི་ལ་རྫས་བཅས་བླུགས་ཡོད་མ་རེད། ངས་ཞོགས་ཀས་སྔ་པོ་གི་ལས་ཀ་འདི་རེད། ད་ནི་དེ་བིན་སི་བཀོག་ཡིན་པ། ཧར་ཝེ་སི་ཕྱིར་ལ་ན་འགྲིག་ཤག་ད་གཞིས་ཆགས་ཀྱི་ཁ་ལག་ད། སོ་སོ་གི་རྩི་ཤིང་བཏབ། རྩི་ཤིང་དེ་བཀོག་ནས་ད་སོ་སོ་ཁྱིམ་མཚེས་རེད། སྤུན་ཀྱག་རེད། དེ་འདྲ་ལ་སྤྲད་བྱས་རེད་ཤག་ཨ་ནི་འགྲོ་སྟངས་ཆུང་ཆུང་ཞིག་རེད། ད་ལྟ་ངས་ཁ་སང་དེ་ཨམ་སྡོང་པོ་ཞིག་བཏོན་པ། ཨམ་སྡོང་པོ་དེ་མེ་ཏོག་དཔེ་ཡག་པོ་སྐྱེས་འདུག་ད་ལོ་དེ་ལ་ཨམ་2026་ལོ་དེ་ལ་ཨམ་དཔེ་ཡག་པོ་སྐྱེ་གི་རེད་བསམ་ཡས་འགྲོ་རེད་ཤག་ད་དེ་མེ་ཏོག་བྱས། མེ་ཏོག་ག་ལ་འབྲུ་ཆུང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 ་ཤར་སླེབས་ཀྱི་ཡོད་ས་རེད། ཁ་སང་ངས་ཨམ་རྡོག་རྡོག་གཉིས་ཤིག་འདུག་ར། འོ་འདི་ཚོས་ནས་ཟ་བ་དཔེ་ཞིམ་པོ་ཡག་པོ་འདུག་དེ་ང་རང་ནང་གི་གེ་ཊི་ཕྱི་ལོགས་ལ་དེ་རྩི་བཏང་ཡ་འགོ་བཙུགས་ཡིན། ཨ་ནི་ཀའོ་པི་རི་མེར་ལ་བཏང་ཡིན། ཨ་ནི་འདི་རེད། དེ་ལོ་གསར་གྱི་རྟེན་འབྲེལ་ཆེད་དུ་དེ་ཆང་ཀའོ་རྩི་ཀ་ར་བཏང་དེ་ཡོད། ཨ་ནི་ཞོགས་ཀས་ནས་ཀ་ར་བཏང་ཡ་འགོ་བཙུགས་ཡིན་པ། ད་ལྟ་དེ་ཨོ་ཚར་སོང་། གི་གེ་ཊི་ཕྱི་ལོགས་ལ་རེད། ཨ་ནི་ཀ་ར་བཏང་ནས་ཨེ་འདྲས་ཆགས་སོང་། དེ་ཀའོ་གེ་ཊི་གི་སའིཌ་གཞན་པ་དེ་འདྲས་རེད། ཨ་ནི་ད་སོ་སོ་རང་གིས་བཏང་ཡོད་དེ་ཡག་པོ་བྱུང་སོང་། ད་ད་ལྟ་ཀ་ར་རྩི་བཏང་ཡ་ཨ་ནི་དེ་ལ་བཏང་དགོས་བསམ་སོང་། ང་ཚོ་དེ་རྩབ་ར་བྱས། རྩབ་ར་རྙིང་པ་བྱས། ད་ད་ལྟ་མོ་ར་བདག་ས་རེད། དེ་ལ་རྩི་ཞིག་བཏང་ཡ་ཡིན། རྩི་བཏང་རྒྱུ་དེ་ཚོ་རེད། ངེད་ཀྱིས་རྩི་མ་བཏང་རྒྱུ་དང་ད་ལྟ་རྩི་བཏང་རྒྱུ་ཡག་ལོས་ཆགས་ཡོད་ན་ཡག་པོ་ཆགས་ཐལ།